གོང་ས་སྐྱབས་མགོན་ཆེན་པོ་ག་དེ་བྱེད་དགོས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་རེ་བསམ་བཏང་རེད་ཟེར་ན། དང་པོ་རྐུབ་བཞག་ས་ཅིག་དགོས། དང་པོ་ལངས་ས་ཅིག་དགོས། རྐང་པ་བཞག་ས་ཅིག་དེ་ནས་བཞེངས་ས་རག་ན་དེ་ནས་རྐུབ་བཞག་ས་རག་གི་རེད་ད། རྐུབ་བཞག་ས་རག་ན་ཉལ་ས་རག་གི་རེད་ད། ཨོ་དེ་འདྲ་ཅིག་ག་ལང་ག་རང་ང་རང་ས་ཅིག་ཨ་ནི་ང་རང་ཚོ་གི་བོད་ཀྱི་ཐབས་ལམ་སེལ་ཐུབ་པ་བྱས་བསམ་བཏང་ནས་དབུ་མའི་ལམ་ཚུགས་བཟོས་རེད་བ། དེ་ཡིན་དུས་ད་དེ་ལ་ང་ཚོ་གཤག་བཅོས་འགྲོ་དགོས་རེད་བ། ད་དེ་གཤག་བཅོས་འགྲོ་གི་ཡོད་མ་རེད་ང་ཚོ་གི། མི་གཅིག་གིས་འགྲེལ་བཤད་རྒྱག་གི་འདུག་ཁོང་རང་ལ་ད་མི་དགུང་ལོ་བགྲེས་པ་མང་པོ་ཅིག་མཐའ་བསྐོར་བྱས་ནས་ཨ་ནི་ཁོང་གིས་འདི་ནས་འགྲེལ་བཤད་རྒྱག་གི་འདུག་དབུ་མའི་ལམ་དེ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཧ་ལས་པ་ཟབ་པོ་ཞེ་པོ་ཅིག་རེད། ཐབས་མཁས་པ་ཞེ་པོ་ཅིག་རེད་ཟེར། ད་ག་རེ་རེད་ཟེར་དུས་དཔེ་ཆ་བཞག་ན། དང་པོ་རྐང་པ་བཙུགས་ས་ཅིག་བྱས། རྐང་པ་བཙུགས་ས་དེ་རག་ན་རྐུབ་བཙུགས་ས་དེ་བྱས། རྐུབ་བཙུགས་ས་དེ་རག་ན་ན་ས་དེ་བྱས་བྱས་ནས་འདི་འདྲ་གི་ད་དགོངས་པ་རེད་ཟེར་ནས་དབུ་མའི་ལམ་གྱི་ད་གོ་དོན་ར་བ་དེ་འདི་འདྲ་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་དབུ་མའི་ལམ་གྱི་གོ་དོན་དེ། འདི་དངོས་གནས་འདི་འདྲ་ད་ག་རང་རེད་དམ་མ་རེད་ཟེར། ད་འདི་དོན་དག་རང་ཚིག་བཤད་པ་ཡིན་ན་དང་པོ་ང་ཚོ་རྒྱ་བོད་ཀྱི་གྲོས་མོལ་བྱས་བྱས་ནས་སྐད་ཆ་བཤད་ཡ་དེ་བྱས། རིམ་པ་རིམ་པ་བྱས་ནས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་བྱེད་ཡ་གི་ཐོག་ལམ་ཁ་ཡོད་བསྡད་པ་འདྲ་བོ་ཅིག་དཔེ་མཚོན་འདི་བཤད་ཀྱི་འདུག་དེ་ཡིན་དུས་དབུ་མའི་ལམ་གོ་དོན་དེ་ད་ག་རང་རེད་དམ་མ་རེད། ཨ་ནི་འདི་མེད་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ཟེར་འདི་འདྲ་བཤད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་ཨ་ནི་འདི་འདྲ་འདི་བཤད་བྱས་ན་འགྲིག་ཡོད་རེད་དམ་མ་རེད། འདི་དགོངས་གཞི་དངོས་གནས་འདི་འདྲ་རེད་དམ་མ་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་རང་ད་ལྟ་གི་གསུང་འདི་ན་ངས་མཇལ་སོང་། ཁོང་གིས་རྒྱ་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་པ་དེ་འདི་ཚོ་ཐོག་ལ་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་ཟེར་འདི་འདྲ་ཁོང་གིས་ཞལ་དྲོན་མོ་གནང་གསུངས་ཡོད་རེད་ལ། ཁོང་ང་ཚོ་སངས་རྒྱས་རང་ཡིན་དུས་སངས་རྒྱས་ཀྱི་གསུང་བསླུ་བ་མེད་པ་འཁྲུལ་བ་མེད་པ་ཡིན་དུས་གཡོ་དང་སྒྱུ་རྫུན་གྱི་ལྷད་རྩ་ནས་མེད་དུས་ཙམ་པ་ལ་དངོས་གནས་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་བསམ་གྱི་འདུག་བྱས་ཙང་འདི་སྐད་ཆ་འདི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ཟེར་འདི་བཤད་འགྲོ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་འདི་འདྲ་འགྲེལ་བཤད་རྒྱག་ཡ་དང་འདི་དགོངས་གཞི་མ་ཡིན་པ་ཅིག་ལ་རེད་ཟེར་འདི་འདྲ་བྱས་པ་ནི་འདི་སྐུར་བ་ལྟ་བུ་མ་རེད་པས། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་སྐུར་འདེབས་བྱེད་དགོས་ཡོད་མ་རེད་པས། འདི་གི་ཐོག་འགྲེལ་བཤད་ཅིག་གནང་རོགས་བྱོས་ཟེར་ནས། བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ལ་ད་ཅིག་དབུ་མའི་ལམ་གྱི་འགྲེལ་བརྗོད་དེ་དང་པོ་རྐང་པ་བཙུགས་ཨ་ནི་རྗེས་ནས་གཞན་པ་ཅིག་བྱེད་ཡ་ཡོད་རེད་འདྲ་བོ་ཅིག་དེ་འདྲས་ཅིག་གསུངས་སོང་ར། ད་ཨེ་འདྲས་ངེད་ཀྱིས་འདི་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡིན་གྱི་མ་རེད་རེད་བ། ཨེ་འདྲས་བྱས་ནས་ག་ལབ་ན་ངས་འདི་སྔོན་ནས་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་འདི་འགྲེལ་བརྗོད་ག་འདྲས་གནང་གི་ཡོད་པ། ཨ་ནི་དགོངས་པ་ག་རེ་བཞེས་ཀྱི་ཡོད་པ་ད་འདི་ཚང་མ་ང་ཚོ་ཚང་མ་ག་རེ་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་མཁྱེན་གྱི་རེད་བ། ད་ག་ལབ་ན་འདི་དབུ་མའི་ལམ་འདི་ད་ལྟ་གྲོས་ཚོགས་འདི་གི་ནང་ནས་ད་མི་གྲོས་ཚོགས་འདི་མ་རེད། ད་གྲོས་ཚོགས་འདི་གི་ནང་ནས་སྤྱི་མོས་ཀྱི་ཐོག་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས་ང་ཚོ་ཚང་མ་ངས་མི་གཅིག་གིས་འདི་སྒང་ལ་འགྲེལ་བཤད་ཞེ་པོ་ཅིག་བརྒྱབ་དེ་ད་ད་ལྟ་དུས་ཚོད་ཀྱི་ཆ་ནས་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ངས་ག་རེ་ཞུས་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ཐོག་ལ་དགོངས་པ་ག་རེ་ཡོད་པ་འདི་ཚང་མ་མཁྱེན་གསལ་རེད། ཨ་ནི་ཡིན་པ་འདི་ཡིན་དུས་སྒང་ལ་འདི་འདི་ད་ནི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཚིག་འདི་བེད་སྤྱོད་བཏང་གནང་སོང་། ཐ་སྙད་འདི་བེད་སྤྱོད་བཏང་གནང་སོང་། འདི་ག་རང་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་འདི་རེད་པ། ཨེ་འདྲ་བྱས་ནས་མ་གཏོགས་ཅིག་ད་ལྟ་ཅིག་ག་ལ་རྒྱ་ནག་གཞུང་མཉམ་པོ་འབྲེལ་བ་བྱེད་དུས་སྒང་ལ་ཅིག་གསུང་ཡ་དང་ཡང་འདི་རྗེས་ནས་དམིགས་ཡུལ་གཞན་པ་ཟིན་ཡ་དང་དེ་འདྲའི་གང་ཡོད་མ་རེད་ཟེར་ནས་ངས་འདི་ཞུ་ཡིན། ད་དང་པོ་ང་འདི་སྒང་ལ་ཞེ་པོ་ཅིག་ཁ་གསལ་པོ་འདི་བྱེད་ཡ་གློག་བརྙན་འདི་ང་ལྟ་དགོས་ཀྱི་རེད་བ། འདི་འདྲ་བྱས་ནས་ག་རེ་གསུངས་བཞག་རེད་བ། ད་འདི་ཅིག་ག་ལབ་དགོས་རེད། འདི་ཡིན་དུས་སྒང་ལ་ད་ངས་ཞུ་ཡས་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་འདྲས་ད་ལྟ་འདི་འདྲས་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་དང་པོ་རྐང་པ་བཙུགས་ཡང་གཞན་པ་བྱེད་ཡ་ཡོད་རེད་གསུང་གི་ཡོད་ན་འདི་ཡིན་གྱི་མ་རེད། ཡིན་ན་ང་མི་ཕལ་པ་ཅིག་གིས་རེད་བ། འདི་ཡིན་གྱི་མ་རེད། འདི་མ་རེད་ཟེར་ད་ཞུ་གི་ཡོད། ད་ལགས་སོ། ཨོ་ཡ། གཉིས་པ། ང་མ་བིན་སུ་གོ་རེད། ང་མ་བིན་སུ་གོ་ད་ཤེས་སོང་ང་། ངས་ཁ་ནས་བཤད་བཤད་པ་དེ་རང་སྐྱོང་ཟེར་ཡ་དེ་ཁ་ནས་བཤད་ཀྱི་ཡོད་རེད་མ་གཏོགས་སེམས་ཀྱི་གཏིང་ནས་རང་བཙན་རྩོད་ཀྱི་ཡོད་རེད་ཟེར་ནས་བཤད་བཤད་པ་དེ་ང་མ་བིན་སུ་གོ་ད། ད་ང་མ་བིན་ཟེར་ན་ཕན་ཐོགས་ཤིག་འདུག་གས། ང་འཛམ་བུ་གླིང་མི་སུ་ལ་སྐད་ཆ་བཤད་པ་ཡིན་ནའི་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་བྱེད་དགོས་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། ངས་དེ་ག་ཟེར་ཡ་དེ་རེད། ང་ཚོ་སྤྱི་ལོ་1950ཐམ་པ་ནས་བྱས་ནས་ང་ཚོ་རང་བཙན་གྱི་ཐབས་ཤེས་བྱས་ཡོད་རེད་ད། མཐའ་མ་གྲོས་མཐུན་དོན་ཚན་17སྒང་འགྲོ་རྒྱུ་རེད། ད་འདི་ནས་རྒྱ་གར་སླེབས་ནས་ང་ཚོ་རང་བཙན་སྒང་འབད་རྩོལ་བྱས་པ་རེད། ཁ་སྐད་འགྲོ་ཡ་མི་འདུག་མ་བྱས་པ་མ་རེད་ད། ཨེ་ནི་གཞུག་གུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་74ནས་བྱས་ཏེ་ད། གཉིས་ཕན་ཞིག་བྱས་ཟེར་འདི་རེད། ཁ་ཞེ་གཉིས་མེད་ཡིན་མ་གཏོགས། ད་སྐད་ཆ་དེ་ཚོ་འཕྲད་དེ་ག་ད་ང་མ་བིན་སུ་གོ་རེད།